རླུང་འཕྲིན་ཉན་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་བཤད་རྒྱུ་ཡིན། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་དང་འབྲེལ་བའི་ཉེས་འཛུགས་ཀྱི་འོག་བོད་མི་གསུམ་ལ་ལོ་4་ནས་5་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་འདི་ལོ་ཕྱི་ཟླ་དང་པོ་གི་ཚེས་18་ཉིན་བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་སྦྲ་ཆེན་མཐུན་སྒྲིལ་ཐང་དུ་གྲུབ་མཆོག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་གཏོང་སྐབས། ཉེན་རྟོག་པ་ཡིས་མེ་གསོད་པ་ལ་བཀག་འགོག་བྱས་པའི་ཉེས་མིང་གི་འོག་བོད་མི་གུང་མགོན་དང་ནོར་བུ་རྡོ་རྗེ། བསོད་ནམས་ཡར་འཕེལ་བཅས་མི་གསུམ་འཛིན་བཟུང་གིས་ཕྱི་ཟླ་7་པ་ཡི་ནང་ལ་ཁྱུང་མཆུ་རྫོང་གི་ཁྲིམས་ཁང་གིས་མི་བསད་པའི་ཉེས་མིང་གི་འོག་ལ་ལོ་4་ནས་5་བར་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ཆ་སི་ཁྲོན་མིན་ཡོན་བཙོན་ཁང་དུ་བཙོན་འཇུག་བཀའ་གནང་ཞུས་ཡོད་འདུག་སྤྱིར་རྒྱ་ནག་གཞུང་གིས་བོད་མི་ཡི་རང་ལུས་མེར་སྲེག་གཏོང་བ་འདི་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་པ་ཞིག་རེད་ཅེས་བཤད་པ་དང་། ཡང་བོད་ནང་གི་བོད་མི་མང་པོ་ལ་སྐུལ་སློང་བྱེད་མཁན་དང་མི་གསོད་མཁན་བཅས་ནག་ཉེས་འདྲ་མིན་གྱི་ཐོག་ལ་བཙོན་འཇུག་དང་ཐ་ན་སྲོག་ཁྲིམས་ཡང་བཅད་པ་བྱུང་ཡོད། ཡང་རྡ་ས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་མི་ལོ་53་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་ཕྱི་ཟླ་10་པ་གི་ཚེས་23་ཉིན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་53་འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ་ཡི་མཛད་སྒོ་དེ་ཡིས་རྡ་སྟེང་བོད་ཁྱིམ་ཐང་ཆེན་གྱི་ཚོགས་ཡོད་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས། རང་དབང་བཅས་ཀྱི་སྡེ་ཚན་ཁག་གི་འགན་འཛིན། སྦྱིན་བདག་དང་སྐུ་མགྲོན་རྣམ་པ། བོད་ཕྲུག་ཁྱིམ་སྡེ་གཞན་ཁག་གི་སློབ་ལས་སོགས་ཁྱོན་མི་གྲངས་སྟོང་ཕྲག་མང་པོ་ལྷན་འཛོམས་གནང་ཡོད་པ་རེད། དེའི་སྐབས་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ཚེ་དབང་ཡེ་ཤེས་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་གི་ལས་བསྡོམས་སྙན་སྒྲོན་ཞུས་པ་དང་། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་ཡང་གནང་ཡོད། ད་ལྟའི་སྐབས་སུ་བོད་ཕྲུག་ཁྱིམ་སྡེ་རང་ཁ་རང་གསོ་གི་ཐོག་ནས་སློབ་མ་12000་ཙམ་ཡོད་པ་རེད། ཡང་བཀའ་འགྱུར་དང་བསྟན་འགྱུར་ཡོངས་རྫོགས་དབྱིན་ཡིག་ནང་ལ་ཕབ་སྒྱུར་གྱི་ལས་གཞི་དང་འབྲེལ་བའི་ཕྱི་ནང་གི་མཁས་པ་དང་ལོ་ཙཱ་བའི་ལྷན་ཚོགས་ཤིག་ཚོགས་འདུག་ཕྱི་ལོ་2010་ལོ་ལ་འགོ་བཙུགས་པའི་84000་བཀའ་འགྱུར་བསྟན་འགྱུར་ཕབ་སྒྱུར་ཚོགས་པ་ནས་ད་བར་ལ་ལོ་ངོ་3་གྱི་རིང་ལ་རྒྱལ་བའི་བཀའ་འགྱུར་15%་ཙམ་དབྱིན་ཡིག་ཏུ་ཕབ་སྒྱུར་ཟིན་ཡོད་པ་དང་། ལོ་3་གྱི་ཉམས་མྱོང་དང་དཀའ་ངལ་ཁག་གཞི་ལ་བཞག་ནས་མ་འོངས་པར་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་རིས་མེད་ཆོས་བརྒྱུད་ཁག་གི་སྐུ་ཚབ་དང་། ཕྱི་ནང་གི་མཁས་པ་དང་ལོ་ཙཱ་བའི་ལྷན་ཚོགས་ཤིག་ཟླ་བ་འདིའི་ཚེས་22་ཉིན་རྡོ་རྗེ་གདན་ཞེ་ཆེན་དགོན་པའི་ནང་ལ་ཚོགས་འདུག་དེའི་ཐོག་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡོད་ལ། ལས་གཞི་དེ་གཙོ་འགན་བཞེས་མཁན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་ཡིན་ཅིང་། ཁོང་གིས་རྒྱལ་བའི་བཀའ་འགྱུར་བསྟན་འགྱུར་རྣམས་དབྱིན་སྐད་དུ་ཕབ་པའི་ལས་གཞི་འདི་ནི་ཧ་ཅང་གི་གལ་ཆེན་ཞིག་ཡིན་པ་དང་། ཕྱི་མ་དྲགས་ན་སྔ་དྲགས་མེད་ལུགས་གསུངས་འདུག་ཡང་ཉེ་ཆར་ཡུལ་ཤུལ་རྫ་སྟོད་རྫོང་གི་མི་མང་གི་ཐོག་ལ་རྒྱ་ནག་ཉེན་རྟོག་པ་ཡིས་མེ་མདའ་བརྒྱབ་པའི་དཔང་རྟགས་ཀྱི་བརྙན་པར་དངོས་སུ་ཕྱི་ལོགས་སུ་འབྱོར་འདུག་ད་ལོ་ཕྱི་ཟླ་8་པ་ཡི་ཚེས་13་ཉིན་རྒྱ་མི་སྐོར་ཞིག་གིས་ཡུལ་ཤུལ་ཁུལ་རྫ་སྟོད་རྫོང་ཁོངས་ནས་གཏེར་ཁ་སྔོག་འདོན་བྱེད་པའི་སྐབས། ས་གནས་མི་མང་སྟོང་ཕྲག་མང་པོས་དགའ་བའི་ངོ་རྒོལ་བྱེད་སྐབས། རྒྱ་ནག་ཉེན་རྟོག་པ་ཡིས་ས་གནས་མང་ཚོགས་ཐོག་ལ་དྲག་གནོན་གྱིས་མི་མང་པོ་ལ་རྨས་སྐྱོན་ཕོག་པ་དང་། ཉིན་དེ་ལ་མི་བརྒྱད་ཙམ་འཛིན་བཟུང་བྱས་ཡོད་ལུགས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཚོགས་པས་འགྲེལ་བརྗོད་བྱས་འདུག་བོད་རང་དབང་ལས་འགུལ་ཚོགས་པས་བཏོན་པའི་བརྙན་འཕྲིན་དེའི་ནང་ལ། དྲག་ཆས་དམག་མི་མང་པོ་ཡོད་པ་དང་། ཉེན་རྟོག་པ་སྐོར་ཞིག་བོད་མི་ཚོའི་འཁྲིས་སུ་ཡོང་ནས་པར་རྒྱག་སྐབས། བོད་མི་ཚོས་སྐད་འབོད་བྱས་པ་དང་། དུས་མཉམ་མེ་མདའ་བརྒྱབ་པའི་སྒྲ་བསྟུད་མར་ཐོན་པ་དང་། བརྙན་འཕྲིན་དེ་ཡང་མེད་པ་ཆགས་ཡོད་པ་རེད། དེ་ལྟར་མི་མང་གི་ཐོག་ལ་དྲག་གནོན་བྱས་པ་མ་བཟོད་པར། ཡུལ་ཤུལ་རྫ་སྟོད་རྫོང་གི་བོད་མི་ལས་བྱེད་རྒས་ཡོལ་བ་ཁག་ཅིག་ལྷན་ཚོགས་ཀྱི་ཐོག་ཁོང་ཚོ་མི་མང་གི་རྒྱབ་ཏུ་ལངས་རྒྱུའི་ཐག་གཅོད་ཀྱི་གྲོས་མཐུན་ཡིག་ཆ་ཞིག་ཀྱང་ས་གནས་སྲིད་གཞུང་ལ་ཕུལ་ཡོད་པའི་གནས་ཚུལ་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།